གཟིགས་མོ་རྣམ་པ་ཚང་མ་ཡིན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཁྱེད་རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་ཡོད་པའི་རེ་བ་མུ་མཐུད་ཞུ་གི་ཡོད། དེ་རིང་གུས་མོ་ལྟ་བུ་ཆ་བཞག་པ་ཡིན་ན་ཡུན་རིང་པོ་བརྒྱབ་ནས་ཐག་རིང་པོ་ཞིག་ལ་ཕྱིན་ཆ་ལ་འགྲོ་གི་ཡོད། དེ་རིང་གི་བརྙན་ཐུང་རྣམ་པ་ཚང་མ་ཡིན་ལ་སྤྲོ་བོ་བྱུང་བའི་རེ་བ་ཡོད། ད་ང་ཚོ་ལས་རྣམ་པ་ཚང་མ་ཡིན་ལ་དེ་རིང་ང་ཚོ་ག་པར་སླེབས་ཡོད་ལབ་ན། དེ་འདྲའི་ལོ་ཆེ་ལོ་མང་པོ་རྒྱབ་ལ་ང་ཚོ་དེ་ལ་མཚོ་པདྨ་ལ་སླེབས་ཡིན། དེ་རིང་མཚོ་པདྨ་གི་ནི་ཡུལ་ལྗོངས་དང་ནི་གནས་མཇལ་ཡག་པོ་བྱ་རོགས་གནང་། ང་ཚོ་ཚང་མ་མཉམ་བྱ་ཡིན་ད་ཡོ། ཤོག་ཨ། ནི་ཁྱེད་རྣམ་པ་ཚོ་གཟིགས་ཀྱི་ཡིན་ན་ངའི་བརྙན་ཐུང་ལའིཀ་སབ་སི་ཀ་རའིབ་ཀོ་མེན་ཊི་གནང་རོགས་གནང་ཞུ་ཡིན། ད་ལྟ་ཆུ་ཚོད་9་དང་ཕྱེད་ཀ་ཟིན་གྱི་འདུག་དེ་རིང་ཞོགས་པ་རྡ་ས་ནས་ང་ཚོ་ཆུ་ཚོད་4་དང་ཕྱེད་ཀ་ཟིན་ཐོན་པ་ཡིན། ད་ལྟ་འདི་ལ་གནམ་གཤིས་དེ་འདྲ་ཡག་པོ་འདུག་ད་ལྟ་ང་ཚོ་ཚང་མ་རླུང་རྟ་དང་སྤོས་ཉོས་བསྡད་ཡོད། ཁ་བཏགས་ཕ་གི་སྒང་ལ་མཆོད་མཇལ་འགྲོ་ཡ་རེད། དེ་ནས་ཡང་འགྲོ་ཡ་རེད་ཤག་ད་ང་འདི་ལ་ཚོང་ཁང་ལ་བསྡད་ཡོད། ཚོང་ཁང་ལ་ད་གིན་ང་ཚོ་ཞོགས་ཇ་བཏུང་ཡོད་མ་རེད། ད་ལྟ་ཆུ་ཚོད་9་དང་ཕྱེད་ཀ་ཙམ་དེ་ཡིན་ད་གྲོད་ཁོག་ཏོག་ཙམ་ལྟོགས་སོང་། དེ་རིང་འདི་ལ་གནམ་གཤིས་དེ་འདྲའི་ཡག་པོ་འདུག་ད་ནང་བཞིན་མཆོད་མཇལ་ལ་དཔེ་མང་པོ་ཕེབས་ཤག་དེང་སང་དེ་དེ་དུས་ལ་ཨ་ནི་རྣམ་པ་ཚོ་མཚོ་པདྨ་ལ་ཕེབས་ཀྱི་ཡིན་ན་གནམ་གཤིས་ཡག་པོ་འདུག་ད་ནང་བཞིན་ལྗང་གུ་ལྗང་གུ་བཙོང་ཡ་འདུག་ད་ལྟ་སླེབས་པ་ཡིན་ན་དཔེ་ཡག་པོ་ཡོད་ས་རེད། དེ་རིང་གི་དེ་མཚོ་པདྨ་གི་ཁོར་ཡུག་དེ་གི་ང་རང་ཚོར་སྣང་ག་འདྲ་བོ་སྟེར་གྱི་འདུག་ལབ་ན། ཚོར་སྣང་དེ་རྟ་དབང་ལ་སླེབས་ཀྱི་འགྲོ་ཚོར་སྣང་ཞིག་གཏོང་གི་འདུག་དེ་འདྲ་སྤྲད་ཀྱི་འདུག་ཡ། ད་ལྟ་དེ་ལ་ཨ་ནི་གནམ་གཤིས་དེ་ད་ལྟ་རྣམ་པ་ཚོ་མཐོང་གི་ཡོད་ས་རེད། ད་ལྟ་ངས་ཨ་ནི་པར་གཞི་ལ་ག་ནས་ད་ཐེབས་ཀྱི་ཡོད་ན་ཧ་གོ་གི་མི་འདུག་ཡ། ཡིན་ན་ཡང་ད་རྣམ་པ་ཚོ་གི་དེ་རིང་གི་བརྙན་ཐུང་དེ་སྤྲོ་བོ་བྱུང་བའི་རེ་བ་ཡོད། རྣམ་པ་ཚོ་ཚང་མ་ཡོངས་ལ། ད་དེ་ནས་ཡང་ག་རེ་མཐོང་ཡ་འདུག་ལབ་ན། མཚོ་ཆུང་ཆུང་ཅིག་མཐོང་ཡ་རུ་འདུག་ཅིག་དང་གཙང་པོ་ཆུང་ཆུང་ཅིག་འདུག་ཧེ་ལོ། བཀྲ་ཤིས་བདེ་ལེགས། ད་ང་ཚོ་འདི་ལ་སླེབས་སོང་། ད་ང་ཚོ་ནང་ལོགས་ལ་མཇལ་ཁ་འགྲོ་གི་ཡོད། ནང་ལོགས་ལ་ཨ་ནི་ག་རེ་འདུག་ལབ་ན་བྲག་ཕུག་ཞིག་འདུག་དེ་ནས་ཚང་མ་དེ་རིང་འདི་ལ་འཚང་ཁ་ཞིག་འདུག་ཡ། དེ་ལ་ཨ་ནི་དེ་ལ་བཞུགས་ཁྲི་གཉིས་བཞག་ཤག་དེ་ནས་ཡང་དེ་ཚ་གུ་རུ་མཚན་སྔགས་ཀྱི་ཨ་ནི་སྐུ་གདུང་བཞག་ཤག་དེ་ནས་ཡང་ད་ང་ཚོ་འགྲོ་འདོད་ཡོད། ད་དེ་འདྲ་ཤག་ད་དེ་གུ་རུ་རིན་པོ་ཆེ་གི་སྐུ་གདུང་དང་དེ་འདྲ་འདུག་དེ་ལ་གུ་རུ་རིན་པོ་ཆེ་གི་སྐུ་འདྲ་ཆེན་པོ་ཞིག་ཨ་ནི་གདན་འདྲེན་ཞུས་བཞག་འདུག་ད་ང་ཚོ་ཚང་མ་ནང་ལ་མཆོད་མཇལ་བྱས་ཚར་སོང་། ད་འདི་ལ་ང་ཚོ་མཆོད་མེ་ཞིག་ཕུལ་ག་སླེབས་པ་ཡིན། མཆོད་མེ་འདི་ལ་ཨ་ནི་ཆེན་པོ་ཞིག་ལ་ཨ་ནི་དེ་འདྲ་ཞིག་ཕུལ་ཡག་པོ་ཞིག་སྟབས་བདེ་བོ་ཞིག་འདུག་ད་ལྟ་ཇོ་ཇོ་དང་ཨ་ནི་ཨ་མ་ལགས་ང་ཚོ་ཚང་མ་འདི་ལ་མཆོད་མེ་ཅིག་སྤར་ཚར་སོང་། མཆོད་མེ་ཅིག་ཕུལ་ཚར་སོང་ཡ། ཨ་ནི་ང་ཚོ་ཡང་གི་འགྲོ་རེད། འགྲོ་གི་ཡོད། མཆོད་མེ་སྤར་ཚར། འདི་ཚོང་ཁང་རེད་ས། འོ་འདི་མཆོད་མཇལ་བྱས་ཚར་སོང་། ད་ང་ཚོ་གང་ལ་ག་འགྲོ་གི་ཡོད་ལབ་ན། རླུང་རྟ་ལྟ་ག་འགྲོ་གི་ཡོད། རླུང་རྟ་ཞིག་འཁྱེར་ཡོད་ང་ཚོ་ཡོད། འོ་འདི་ལྟ་ག་འགྲོ་ཡ་རེད། དེ་རིང་གི་ཡུལ་ལྗོངས་འདི་མཐོང་ནས་ང་རང་སེམས་པ་ཞེ་དྲག་ཞིག་དགའ་གི་འདུག་ཡ། སེམས་པ་ཨ་ནི་དཔེ་སྐྱིད་འདུག་དེ་རིང་འདི་ལ། ཡིན་འདུག་དེ་ན་གམ་ཚར་ཅི། ཁོང་ཚོ་ཚང་མ་སྔོན་མ་གུ་རུ་རིན་པོ་ཆེ་དང་དེ་གནས་རྩ་ཆེན་པོ་ཡིན་པ་དེ་ཚོ་ལ་རྣམ་ཐར་མང་པོ་གསན་མྱོང་ཡོད་དེ་ནས་གསུང་གི་འདུག་བྱས་ཙང་དེ་རིང་འདི་ལ་དངོས་སུ་མ་འདི་ལ་ཕེབས་ཐུབ་པ་དང་དེ་ཐོག་ལ་དཔེ་ཚོར་སྣང་ཅིག་དགའ་སྣང་དང་སྤྲོ་སྣང་སྐལ་བ་བཟང་པོ་གི་ཚོར་སྣང་ཞིག་སྐྱེ་གི་འདུག་དེ་འདྲ་གསུང་གི་འདུག་ད་ལྟ་དེ་ལ་ང་ཚོ་རླུང་རྟ་ནི་དེ་ལ་རབ་གནས་ཅིག་ལབ་ར་དེ་འདྲའི་ཅིག་བྱེད་དེ་ཡོད། དེ་བྱས་ཚར་སོང་། ད་ང་ཚོ་རླུང་རྟ་ལྟ་ཡ་རེད། ད་རླུང་རྟ་དེ་ལྟ་དེ་ག་ཚོ་ང་ཚོ་ག་རེ་བྱེད་ཀྱི་ལ་རླུང་རྟ་ལ་ལག་པ་འཆང་དགོས་རེད། དེ་ཚང་མ་ད་ང་ཚོ་ལག་པ་འཆང་ན་དེ་དེ་བྱས་ན་ལྟ་གི་རེད། ད་དེ་ལ་རླུང་རྟ་ག་ནས་ཟ་དགོས་ན་མ་སོང་དེ་ལ་ཡང་དེ་ཤིང་སྡོང་ཆེན་པོ་ད་དེ་ལྟ་ཡ་མི་འདུག་ད་བྱས་ཙང་དེ་རིང་རླུང་རྟ་དེ་ལྟ་ཡ་རེད། ང་ཚང་མ་རིང་པོ་ཞིག་དེ་ནས་ཁྱེར་ཡ་རེད། དེ་ནས་ཡང་ཕ་གི་ཅིག་ག་ནས་ད་ལྟ་ཡིན་ན་ཧ་མ་སོང་། ད་དེ་ནས་ཡང་ལྟ་ཡ་རེད། ཨ་ནང་ཤོར་གྱི་པ་རང་ནི་བ་ཡི་ས་ཅན། མུ་རི་ན་མོང་ནོ་ལ། ཡིན་ཅེ། གོམ་ཡ་ཡིག་དེ་ད་མུ་ནུ་ད་ལེ་བ། ངའི་ཆི་ད་ཨོ་ཙེ་ཡིན་ད། ད་ལྟ་འདི་ལ་ང་ཚོ་འདུ་ཁང་ཅིག་མཇལ་སོང་། དེ་ནང་ལ་མཆོད་མཇལ་བྱ་ག་འགྲོ་ཡིན། འདུ་ཁང་འདི་ག་འདྲ་རེད་ཤག་ལབ་ན། ཕྱག་ག་ནས་བཏབ་ཤག་ལབ་ན། བྲག་ཕུག་གི་འོག་ལ་ཞིག་ཡོད་ནང་བཞིན་ཕྱག་བཏབ་ཤག་འདི་འདྲ་ཞིག་འདུག་ཡ། འདུ་ཁང་འདི་མཆོད་མཇལ་ཡག་པོ་བྱེད་རོགས་གནང་། དེ་འདྲ་རེད་ཤག་དེ་ལ་སྐུ་འདྲ་སྤྱན་རས་གཟིགས་ཀྱི་སྐུ་འདྲ་དང་། ཨ་ནི་སློབ་དཔོན་རིན་པོ་ཆེ་གི་སྐུ་འདྲ། དེ་ནང་བཞིན་སངས་རྒྱས་ཀྱི་སྐུ་འདྲ་དེ་འདྲའི་བཞུགས་ཤག་ལ་འདུག་དེ་རིང་ཞོགས་པ་ང་ཚོ་ཞོགས་ཇ་བཟོས་ནས་ཁྱེར་གྱི་དང་པོ་འཆར་གཞི་བཏིང་རེད། ཡིན་ན་འདི་འཆར་གཞི་དེ་ཡང་བཞག་ནས་ལམ་ཁ་ལ་རག་གི་རེད་བསམ་ནས་ང་ཚོ་སླེབས་པ་ཡིན། ཡིན་ན་ཡང་ད་ང་ཚོ་ལམ་ཁ་ལ་ཞོགས་ཇ་རག་མ་སོང་། དེ་ལྟར་ཆུ་ཚོད་11་ཟིན་རོ་ཞིག་འདུག་བྱས་ཙང་རྣམ་པ་ཚོ་ཚང་མ་མཚོ་པདྨ་ལ་ཕེབས་ཀྱི་ཡིན་ན་ཕ་གི་ནས་ཞོགས་ཇ་དང་ནི་གྲ་སྒྲིག་བྱས་ནས་སླེབས་ན་ཡག་པོ་ཡོད་ས་རེད། དེ་རིང་འདི་ལ་ཡུལ་ལྗོངས་དེ་འདྲ་ཡག་པོ་འདུག་བྱས་ཙང་ང་ཚོ་རྣམ་པ་ཚོ་ཚང་མ་ཡོངས་ལ་ཡུལ་ལྗོངས་འདི་ཡང་བསྐྱར་ཡང་བསྐྱར་བསྟན་གྱི་ཡོད། རྣམ་པ་ཚོ་ཚང་མ་ཡོངས་ལ་སྤྲོ་སྣང་དང་དགའ་སྣང་སྐྱེ་ཡོད་པའི་རེ་བ་ཡོད། ད་ལྟ་ང་ཚོ་འདི་ནས་ཡར་འགྲོ་གི་ཡོད་སྒང་ལ། འདི་ནི་གུ་རུ་རིན་པོ་ཆེ་གི་ཞབས་རེད། དེ་ནས་གསུང་གི་འདུག་འདི་དེ་ཞབས་རེད་ཤག་ར། ད་ལྟ་ང་ཚོ་འདི་ལ་ག་འགྲོ་གི་ལབ་ན་ད་མཆོད་མཇལ་ཆ་ཚང་མང་ཆེ་བ་ད་མཇལ་ཚར་སོང་། ད་ང་ཚོ་ཕ་གིའི་འོག་ལ་མཚོ་པདྨ་ལ་འགྲོ་གི་ཡོད། ད་པླང་ཞིག་མ་ཚེ་འོ་དན། སློབ་དཔོན་རིན་པོ་ཆེ་གི་ཨ་ནི་སྟོན་པ་ཀུན་འདྲ་བ་ལ་ནི་དེ། ཉི་ཤེས་ཆ། ང་ཚོ་དེ་མཚོ་པད་མ་འགྲམ་དེ་ལ་སླེབས་ནས་པར་རྒྱག་དེ་ཡོད།